བཀྲ་ཤིས་བདེ་ལེགས། ཡང་བསྐྱར་མཇལ་བ་འདི་ལ། Welcome to ཚ་བ་བུ་མོ་YouTube. ད་དེ་རིང་ང་མཉམ་དུ་སུ་ཡོད་རེད། ཏ་ན་ན། ཨ་མའི་བུ། ནོར་རྒྱལ། ནོར་རྒྱལ་ཨ་མ་དེ་རིང་ང་ག་པར་འགྲོ་རེད་ང་གཉིས། སྲུ་མོ་ནང་རྨོ་མོ་ནང་རྨོ་མོ། སྲུ་མོ་ཟ་ལ་རྨོ་མོ་ཟ་ལ། ཨ་ནི། Sian's birthday. Sian is my niece. Niece སེ་ལུ་གི་བར་ཌེ་རེད། And then ང་ཚོ་སེ་ཡང་གི་བར་ཌེ་དེ་སེ་ལི་བྷི་རེ་ཊི་བྱེད་ག་འགྲོ་རེད། སྤུན་ཀྱག་ཆུང་བ་དང་ནི་རྨོ་མོ་ཁོང་ཚོ་ཟ་ལ། ར་ཨ་མ། ཨོ་དེ་རེད། ངའི་བུ་མཉམ་དུ་ཡོད་རེད། ང་གཉིས་མཉམ་དུ་འགྲོ་དེ་ད་ང་ལས་ཀ་ཚར་གཟུགས་པོ་བཀྲུས་ད་ང་ཚོ་ཕི་རེ་ཤི་བྱེད་ད་ནང་འགྲོ་དེ་རེད། ཨ་ནི་མུ་མཐུད་ནས་གཟིགས་རོགས་གནང་། འདི་ནི་མ། ཨ་ནི་ངེད་ཀྱིས་འདི་ནི་མ་སྟོན་གྱི་སྟོན་གྱི་བྱེད་ཤོག་ཚང་མ་ལོ་ལ་བའི་ལ་བའི་མོ། ཨ་ཅག thank you. Cheers. ད་ངས་ད་གིན་ལབ་སོང་ངའི་ཡུ་ཊུབ་ལ་ང་འགྲོ་བསྡད་ཡོད་ས་ཡང་ང་རྒྱ་ར་མི་འདུག་བསམ་སོང་རེད། ཚེ་རིང་རྒྱལ། Cheers. ད་འགྲིག་ཤག་ཚེ་རིང་འགྲམ་གཏོང་ན། ད་རིང་གཙང་མ་བྱེད་ལེ་ད་ཕྱི་དྲོ་ར་ཡང་། ནའོ་འགྲོ་བསྡད་ཡོད། འགྲོ་བསྡད་ཡོད་ད་ང་ཚོ། ང་ཚོ་ཁྲེབ་ཏོར་དང་མཱ་སི་གྱོན་མ་རེད་ལེ། མཱ་སི་ད་གྱོན་མ་འདུག་ཡིན་ན། ད་འཚང་ཁ་ཞིག་འདུག་འཚང་ཁ། ཇེག་སན་ནས་འཚང་ཁ་ཡོད་རེད། རྟག་པར་འདི་བཞིན་གཟབ་གཟབ་བྱེད་འགྲོ་རེད། ཨ་ཅག་གི་ལ་ཏེ་སྤྲད་སོང་། Thank you. So sweet of you. Jackson night. Jackson dinner འདི་ཁ་ལག་ཟ་མྱོང་བས། Gold shop, jewelry. ཚི་མོ་པ། ངའི་བུ་འགྲོ་བསྡད་ཤག་ཨ་ནི་this is a Patel brother. The Patel ལ་དེ་ལ་རྒྱ་གར་ཀ་ཅི་ཚང་མ་རག་གི་རེད། ད་ང་དེ་ལ་སླེབས་སོང་། སུ་ཟ་སླེབས་རེད་ལབ་ན་ང་ཚོ་གི་ངེད་ཀྱི་niece birthday རེད་ཟེར་ཡ། Happy birthday. Thank you. So excited, right? Yeah. Oh, ཟེར་ཡ་big girl ཆགས་ཚར་ར། Yeah. How old are you now? 12. 12. Oh my God. ཟེར་ཡ, you wanna say something in Sumo YouTube? Subscribe. Oh, support ར། Every time support ར་ཟེར་ཡ། Yeah. Oh, now we gonna cut the cake, right? Yeah. Okay. Mwah. Oh, ཚེ་རིང་། སུ་སླེབས་དེ། མི་རེ་རེ་རེ་ཟ་ན་ཨ་ཅག་དང་ཡོན་ཏན། ཨ་ཅག་དང་ཡོན་ཏན། ཨ་འདི་བུ་གཅིག་སླེབས་སོང་། ཨ་ཀྱེ་ཏྲ། ཨོ་ཡེ་འདི་ཡང་ལོང་མོར་དང་ལ་ཡ་མཛེས་མ། ཨ་མེན་ཅི་དང་། ཨ་མ་མཛེས་མ། Yes, laughing. Email དང་password དེ་ཕོན་ནང་གི་དང་ཨི་མེལ་ཨ་ཅག་གི་ལ་ཕིང་གི་ཤག་ང་ཚོ་ལ་ཕིང་གི་ཝའི། ཆི་ཀེན་ནོར་རྒྱས་ལ་སྤྲད་ན་འདུག་ཆི་ཀེན། ཐུ་མ་ཡི་ཡོད་ན་མ་འདུག་ཡག་པོ་མི་འདུག་རེད། ད་ལྟ་ཚང་མ་འདི་རེད་ཤག་ནོར་རྒྱས། It's yummy? Aww. Family time. ཡོད་ཞིམ་པོ་དང་། པ་ནི་པུ་རི། པ་ནི་པུ་རི། Yeah, momo is ready almost now. Atamo is here. ད་ང་གཉིས་མོག་མོག་ལྟ་ནས་བསྡད་དེ། ཨ་ཅག་མོག་མོག་བཟོས་དུས་རྒྱག་ར། ང་ཡིན་ངས་མོག་མོག་བཟོས་ཚར་ཅིག་རྒྱག་ཆོག་མ་རེད། རེད། ཡུ་ཊུབ་པ་གཅིག་ཕ་ཡི་བསྡད་ཤག་ཨ་ཅག་སོང་། ཟུམ་ཅིག་ཆུ། ཨ་ཡི་གེ་གདོང་པ་དེ་ཡང་ཡོད་ར་ལེ། Now is decoration. ཆོས་ཀྱི་ལགས། དེ་ཟེར་ལ། ཨའི་birthday girl. Birthday girl. Decoration. ཨ་ཏྲ་ལ་མོ་དང་བདེ་ཆེན་ཁོ་གཉིས་བི་ཟི་རེད་ཤག་ཌེ་ཀོ་རེ་ཤན་བཟོས་ལ་བསྟན་བྱ་ཡང་བི་ཟི་རེད་ཤག་ཚང་ལ་ལ་བཀྲ་ཤིས་བདེ་ལེགས། ནོར་གྱི་དང་སྐར་མ་དང་ཆི་ཀིན་གོ་ལ་འདུག་ད། Happy birthday now to, it's a Sam's birthday. Family gathering. Atamo, YouTuber. པལ་དུ། Thanks, Pal. Mom, Pam Lam. Mom, Pam Lam. Oh, okay. Momo ya. Come say. ཚང་མ་ལྷོད་ལྷོད་དེ་བདེ་ཆེན་དེ། ཀམ་བུ། ཆོས་རྒྱལ་ལས། ཆོས་རྒྱལ་ཀ་ལིང་ག། ཝེ། ཨ་ཅག་པེ་ཏྲེ། བདེ་ཆེན་ལགས། ཆོས་སྐྱིད་ལགས། མ་བྱེད་པས། རྨོ་མོ་ལ་པེ་ཤ། རྨོ་མོ་ལ། རྨོ་མོ་ལ་པེ་ཤ་ནི་འགྲིག་འདུག་ལེ། བསྟན་འཛིན་པེ་ཏྲེ། Birthday girl. ཝེ་ད་ལྟ་བར་བར་བཏང་བ་དང་། ག་དེ་སྐར་མ་ག་དེ། One, two, three. Happy birthday to you. Happy birthday, dear Seya. Happy birthday to you. Six. Are you seven? Are you eight? Are you nine? Are you 10? Are you 11? Are you 12? हज़ारों साल है मेरी ये आरज़ू। Happy birthday to you, Seya. Happy birthday. ཁྱེད་ཀྱི་ཚེ་སྲོག་སླེབས་པའི་ཉི་མ་དང་པོ། ཁྱེད་ཀྱི་འཚོ་བ་སླེབས་པའི་ཉི་མ་དང་པོ། ཁྱེད་ཀྱི་ཕུགས་བསམ་རྙེད་པའི་ཉི་མ་དང་པོ། ཁྱེད་ཀྱི་ལང་ཚོ་སླེབས་པའི་ཉི་མ་དང་པོ། དེ་རིང་ནི་ཁྱེད་ཀྱི་བཀྲ་ཤིས་པའི་ཉི་མ། དེ་རིང་ནི་ཁྱེད་ཀྱི་དོན་འགྲུབ་པའི་ཉི་མ། སྙན་པའི་གླུ་ཆུང་ལེན་བཞིན་འཁྲུངས་སྐར་ལ་རྟེན་འབྲེལ་ཞུ། དགའ་བའི་གར་ལ་འགྲོ་བཞིན་འཁྲུངས་སྐར་ལ་རྟེན་འབྲེལ་ཞུ། ཁྱེད་ཀྱི་འཁྲུངས་སྐར་ལ་རྟེན་འབྲེལ་ཞུ། ཁྱེད་ཀྱི་འཁྲུངས་སྐར་ལ་རྟེན་འབྲེལ་ཞུ། Happy birthday, cake so yummy. Paris Bakery གི་ཀེག་འདི་ཞིམ་ཉག་པོ་ཞིག་འདུག་ད་ཚང་མ་ཀེག་ཟ་བསྡད་ཤག་ལེ་ཆེ་ནས།